རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཡང་སྐྱར་སྒྲོལ་མ་ཡིན། ཨ་ནི་ད་དེ་རིང་ང་ཚོ་སློབ་གྲྭ་ལ་ཡ་ང་རང་ཚོའི་ཚན་རིག་ག་ཅིག་ཨ་ནི་འགྲེམས་སྟོན་དེ་ཡ་ཅིག་དེ་ལ་ཕྱི་ལ་བྱེད་བཞིན་པ་རེད། ཨ་ནི་ང་རང་ད་ད་ལྟ་སློབ་གྲྭ་ནང་ལ་ཡ་ད་སློབ་སྦྱོང་ད་ཡི་གེ་སྦྱངས་བྱས་ཨ་ནི་ལོ་13་ལྷག་ཙམ་འགྲོ་སོང་ར། ཨ་ནི་དེ་རིང་ང་ཚོ་ད་ང་རང་འཛིན་གྲྭ་10་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ངའི་ལོ་མཐའ་མ་དེ་ཆགས་དུས་སྐབས་སུ་ཨ་ནི་ང་ཚོ་ཚན་རིག་གི་འགྲེམས་སྟོན་དེ་འདྲས་ཅིག་ཨ་ནི་སློབ་གྲྭ་གིས་སྤེལ་ཐུབ་པ་དེ་ལ་ཡ་ཨ་ནི་ང་རང་སློབ་གྲྭའི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་སྤོབས་པ་ཆེན་པོ་ཞུ་ཡོད་ར། ཨ་ནི་ད་དུང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལབ་ན་ད་ང་རང་ཚོའི་ཕྲུ་གུ་རིག་པ་ཡག་པའི་རྣོ་བོ་ཡོད་མཁན་དེ་ཚོ་ད་མང་པོ་ཡོད་པ། ད་དེ་རིང་ང་རང་ཚོ་གི་ཨ་ནི་འགྲེམས་སྟོན་དེ་ནས་མར་ཧ་གོ་ས་རེད་ར། དམིགས་བསལ་ད་དེ་རིང་ང་རང་ཚོ་སློབ་གྲྭ་འདི་ལ་ཡ་ཨ་ནི་ཚོགས་ནས་ཨ་ནི་ད་ང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་ཕན་ཐོགས་ག་རེ་མཐོང་གི་འདུག་ལབ་ན། ད་ང་ཚོ་སློབ་གྲྭ་མང་པོ་ཞིག་ད་ལྟ་མཉམ་དུ་ད་འཛོམས་ཡ་མང་པོ་མ་རག་དུས་སྐབས་སུ་ཨ་ནི་ད་ལྟ་ཨེ་འདྲའི་གོ་སྒྲིག་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ང་རང་ཚོ་སློབ་ཕྲུག་དེ་ཚོ་ཨ་ནི་ད་འདི་ལས་ང་རང་ཚོ་སློབ་གྲྭ་གཅིག་པོ་མ་ཡིན་པར་ད་མང་པོ་འདུག་ཨ་འགྲོ་བསམ་ཡ་དེ་འདྲ་ཡོད་ར། ད་ང་ཚོ་སློབ་ག་རེ་ནི་ས་ཆ་ཁྲོན་པའི་སྦལ་པ་ནང་བཞིན་མ་ཡིན་པར་ད་ད་ག་རང་རེད་གཅིག་པོ་མ་བསམ་པ་བྱས། ཨ་ནི་ད་འདི་ལས་ལྷག་ག་འདུག་ཨ་དེ་བསམ་ཡ་གི་ཨ་ནི་སྡིངས་ཆ་ཞིག་བསྐྲུན་ཤག་བསམ་གི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་རིང་ང་རང་ཚོ་ཨ་ནི་ད་འགྲེམས་སྟོན་དེ་འདྲས་ཞུ་བ་དང་ཨ་ནི་ད་དུང་དམིགས་བསལ་གྱི་ཨ་ནི་ཁོ་རང་ཚོས་ད་རང་ཉིད་ཀྱི་ཨ་ནི་ད་བསམ་བློ་དང་རྣམ་དཔྱོད་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་དེ་འདྲས་བཟོས་ཐུབ་པ་དེ་ལ་ཡང་ང་རང་དངོས་གནས་ཨ་ནི་ད་ལྟ་དེ་འགྲེམས་སྟོན་ཞུ་མཁན་རེད། འགྲེམས་སྟོན་གོ་སྒྲིག་གནང་མཁན་མི་ད་སུ་འདྲ་མི་ད་ཚོགས་པ་སུ་འདྲ་ཞིག་ཡིན་པ་རེད་ནས་ང་རང་ཚོ་སློབ་གྲྭ་དེ་ལ་ཡང་ཨ་ནི་ཚོགས་ཐུབ་པ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།